མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཁ་སང་བྱ་བའི་སྒང་ལ་བོད་ཡིག་དེ་མཐོ་རྒྱུགས་ཀྱི་ཡིག་ཚད་ནང་གཏོང་རྒྱུ་མེད་ལབ་བཟོ་ཡོད་ད། ཆ་འཕྲིན་མང་པོ་ཞིག་དྲ་ལམ་སྒང་བཏང་གདའ་བ། བྱས་ཙང་ངས་དེ་རིང་བོད་སྐད་ཀྱི་ལམ་ནས་བརྙན་ཐུང་འདི་བཏང་བ་ཡིན། བརྙན་ཐུང་འདི་བཏང་བའི་དམིགས་ཡུལ་གཙོ་བོ་དེ། བོད་རིགས་ཀྱི་སྤུན་ཟླ་ཐམས་ཅད་ཀྱིས་རང་བོད་མི་རིགས་ཀྱི་སྐད་ཡིག་གི་རིན་ཐང་དེ་རང་ཉིད་ཀྱི་ཚེ་སྲོག་ལྟ་བུ་ངོས་འཛིན་རྒྱུ། དང་པོ། བོད་མི་ཞིག་གི་ངོས་ནས་བཤད་ན། བོད་མི་རིགས་ཀྱི་རིག་གནས་དེ་ད་ལྟ་རྒྱལ་སྤྱིའི་སྒང་འགྲེམས་སྟོན་བྱེད་ཀྱི་ཡོད་པ་དེ། ང་ཚོ་ཟ་རྒྱུ་རྩམ་པ་དང་གྱོན་རྒྱུ་བོད་ཆས་ཙམ་མ་ཡིན་པ། ང་ཚོ་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་གཉིས་ཡོད་པའི་རྐྱེན་གྱིས་རེད། གལ་སྲིད་བོད་ཡིག་དེ་མཐོ་རྒྱུགས་ཀྱི་ཡིག་ཚད་སྒང་གཏོང་རྒྱུ་མེད་ལབ་བཟོ་བཞག་ན། བོད་ཡིག་དེ་ཉམས་རྒུད། ཡང་ན་མེད་པར་འགྲོ་བའི་གི་མངོན་རྟགས་ཤིག་མཚོན་འགྲོ་ཤོར་རེད། ད་ད་ལྟ་ང་ཚོ་བོད་ལྗོངས་ཀྱི་སློབ་གྲྭ་ཆེན་མོ། ནུབ་བྱང་མི་རིགས་ཀྱི་སློབ་གྲྭ་ཆེན་མོ་ལ་མཚོན་ན། བོད་ཡིག་དང་འབྲེལ་བ་ཡོད་པའི་གི་ཆེད་ལས་ཐམས་ཅད་གནོད་འཚེ་ཚབས་ཆེན་བསྐྱལ་བཞག་རེད་བ། དེ་མ་ཟད་པའི་ལྷག་པར་དུ་ད་ལྟ་ང་ཚོ་བོད་སྨན་དེ་ཡང་ཉེན་ཁའི་གི་གནས་སུ་གྱུར་འགྲོ་ཤོར་རེད་བ། བྱས་ཙང་། མི་རིགས་ཤིག་གི་སྐད་དང་ཡི་གེ་དེ་ཁང་པའི་གི་རྡོ་བརྩིགས་ལྟར། གལ་སྲིད་ཁང་པ་དེའི་རྡོ་བརྩིགས་ལོག་སོང་ན། ཁང་པ་དེ་དུས་ཚོད་སྔ་ཕྱི་ཙམ་མི་ཤེས། ཁང་པ་དེ་ཞིག་100%་རེད་བ། བྱས་ཙང་ཚང་མས་ཀྱི་བསམ་བློ་ཡག་པོ་བཏང་ཤོག་ཨ་དངོས་འབྲེལ། གཉིས་པ། སློབ་ཆེན་སློབ་མ་ཞིག་གི་ངོས་ནས་བཤད་ན། གལ་སྲིད་བོད་ཡིག་དེ་མཐོ་རྒྱུགས་སྒང་ཡིག་ཚད་གཏོང་རྒྱུ་མེད་པར་ཆ་བཞག་ན། ཁྱིམ་བདག་མང་པོ་ཞིག་དང་སློབ་མ་མང་པོ་ཞིག་གིས། ད་བོད་ཡིག་དེ་སྦྱང་མ་སྦྱང་དུས་ཚོད་འཕྲོ་བརླག་རེད་ད། མཐོ་རྒྱུགས་སྒང་ལ་ནི་སྐར་མ་ཙི་ག་རག་མི་གདའ། བྱས་ཙང་ད་རྒྱ་ཡིག་སྦྱོང་། སྐར་མ་འོ་ལེ་གི་རིག་ཚན་གཞན་མིན་ཀྱང་སྡུག་རུས་སྦྱོང་། ཡང་ན་ཁྱིམ་བདག་ཁ་ཤས་ཀྱིས། ད་བོད་ཡིག་ད་སྦྱང་དགོས་མ་སྐྱོང་མ། ཁྱོད་སང་ཉིན་མཐོ་རྒྱུགས་དེ་བཏང་ཚར་དུས་བོད་ཡིག་དེ་ཡག་པོ་སྦྱོང་ཤོག་ཨ། གལ་སྲིད་ཁྱོའི་སྤུ་གུ་དེ་སློབ་གྲྭ་ཆེན་མོ་ཡར་ཚུད། ཁོ་ལ་རང་ཉིད་ལ་དཔག་པའི་གི་ཆེད་ལས་ཤིག་སྦྱང་རྒྱུ་ན། ཁྱོའི་སྤུ་གུས་ད་དུང་དུས་ཚོད་དེ་བེད་བཏང་རྗེས་རང་མི་རིགས་ཀྱི་སྐད་ཡིག་སྦྱང་ཤེས་ན་མེད་ན། སོ་སོ་བསམ་བློ་ཡག་པོ་གཏོང་ཨ། མ་གཞི་དུས་རབས་21་འདི་ང་ཚོ་ཚང་མ་ད་ཡིག་ཚད་ཀྱི་བྲན་གཡོག་ལྟ་བུ་ཞིག་འགྱུར་བསྡད་པ། ཡིན་ན་ཡང་ང་ཚོ་ཡིག་ཚད་ཀྱི་སྐར་གྲངས་ཁོ་ནའི་ཆེད་དུ་སློབ་སྦྱོང་བྱས་ན་དངོས་འབྲེལ་དྲང་འབྲེལ་གྱི་ཐབས་སྐྱོ་པོ་ཞིག་རེད་བསྡད་པ། དེར་བརྟེན། ལྟོ་འགྲངས་འབའ་ཞིག་དོན་གཉེར་བ། སྤུ་མེད་པ་ཡི་ཕག་པ་ཡིན། གསུམ་པ། བོད་རིགས་ཀྱི་སློབ་མ་ཞིག་ཡིན་པའི་ངོས་ནས་བཤད་ན། རང་བོད་མི་རིགས་ཀྱི་སྐད་ཡིག་དེ་ཧྲ་ཏག་ཏག་ཅིག་ཤེས་རྒྱུ་དེ་ང་ཚོ་ཆེས་མཐའ་མའི་གི་འགན་འཁྲི་ཙམ་ཡིན་པ་མ་ཟད། ང་ཚོ་བོད་རིགས་ཀྱི་སློབ་མ་དེ་དག་རྒྱལ་ནང་ཡང་ན་ཕྱིའི་རྒྱལ་ཁབ་ལ་སློབ་གཉེར་བྱེད་པའི་སྐབས་སུ་མི་རིགས་གཞན་གྱི་སློབ་མ་དང་བསྡུར་ན། ཆེས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅན་གྱུར་འདུག་ཟེར་བ། ཡིན་ན་ཡང་ཀླད་པའི་ནང་དུག་རྫས་ནག་པོ་བླུགས་པའི་གི་མི་ཁ་ཤས་ཀྱིས་ཅི་ལབ་ཤོར་ཟེར་ན། བོད་ཡིག་དེ་ཡིག་ཚད་གཏོང་ཆོག་མིན་ཟེར་དང་མི་སྦྱང་ཆོག་མིན་ནི་བཟོ་ཆོག་གི་མི་འདུག་བོད་ཡིག་དེ་ཡིག་ཚད་གཏོང་ན་འདྲ་མ་གཏོང་ན་ངས་བོད་ཡིག་ལ་ནི་གནོད་འཚེ་ཙི་ག་ཡིན་མི་འདུག་ཁྱོད་སྐད་ཆ་དེ་ལབ་པའི་སྐབས་སུ་སོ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 ་གིས་ང་བོད་མི་རིགས་ཀྱི་ཞབས་འདྲེན་ཡིན་ཟེར་ལབ་པ་རེད་ཅེས་ཅི་ལྟར། བྱས་ཙང་སོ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 ་གི་གདོང་ལ་སོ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 ་གིས་གཟབ་གཟབ་མ་རྒྱག་འོ་ད། གལ་སྲིད་བོད་ཡིག་དེ་དངོས་འབྲེལ་དྲང་འབྲེལ་མཐོ་རྒྱུགས་ནང་ཡིག་ཚད་གཏོང་རྒྱུ་མེད་ལ་སོང་ན། ཁྱེད་རྣམ་པས་ཀྱི་དངོས་འབྲེལ་དྲང་འབྲེལ་བསམ་བློ་ཡག་པོ་སྐོར་ཤོག་བོད་ཡིག་དེ་བཅོམ་དུ་བྱེད་ས་དང་།